ངས་ད་དྲི་བ་འདི་གཅིག་དྲིས་ཆོག་པ་ཅིག་ངོ་མ་ཡིན་ན་རིན་པོ་ཆེ་གིས་ཅིག་ཆབ་སྲིད་ལ་ཏོག་ཙམ་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ད་ངོ་མ་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནི་ཟས་བཅད་ངོ་རྒོལ་ད་བྱེད་ཡ་རེད། ཨ་ནི་ད་འདིའི་ཆ་ཡིན་ན་ཅིག་ད་ཅིག་གཅིག་ལྕོགས་གོ་ན་ལ་ཤུགས་ཆེན་པོ་ཅིག་དགོངས་པ་བཞེས་ཀྱི་འདུག་བ། དེ་ཚོ་ཅིག་ད་འགྱུར་བ་ཟེར་ན་རེད། ཡང་དེ་འདྲའི་ག་འདྲ་བྱུང་བ་ཡིན་ན། རེད། ད་འདི་མང་པོ་ཅིག་གིས་ཕལ་ཆེར་དྲི་བ་འདྲ་བོ་ཅིག་སླེབས་ཀྱི་འདུག་ད་སེམས་ཤུགས་ཆག་རེད་ཟེར་ཡ་འདྲ་བོ་དང་དེ་འདྲའི། ད་སེམས་ཤུགས་ཆག་ལབ་ན་ཧ་གོ་མི་འདུག་ད་ངས་སྔོན་མ་ང་ཚོ་2008་ནས་ད་ང་ཚོ་གོམ་བགྲོད་ལ་འགྲོ་རེད། དེ་རྗེས་ནས་ཅིག་རིམ་བཞིན་དུ་འཐབ་རྩོད། ངས་ཆབ་སྲིད་ཟེར་གྱི་མེད། འཐབ་རྩོད་ནང་ལོགས་ལ་ང་ཚོ་ཡིན་ཟེར། འཐབ་རྩོད་ཀྱི་ནང་ལོགས་ལ་འགྲོ་བའི་སྐབས་དེ་ལ། དེ་དུས་ནས་ང་རང་གི་ངོ་ཤེས་པ་གྲོགས་པོ་དེ་ཚོ་ཕར་ཚུར་སྐད་བཤད་དེ། བོད་པ་ནང་ཁུལ་ལ་རྒྱབ་འདྲེ་རྒྱབ་འདྲེ་ཉིན་མོ་ངས་དགོངས་པ་བཞེས་ཀྱི་རེད། ད་བར་ཅིག་ལ་ང་ཚོ་འཐབ་རྩོད་དེ་ཕར་ཕྱོགས། ག་རེ་ཟེར་དགོས་རེད། ད་རྒྱ་མིའི་དམར་པོ་གཞུང་དེ་ང་ཚོ་ཁ་ཐུག་དེ་བཅར་ས་དེ་རེད། ད་ང་ཚོ་ད་ལྟ་བར་དུ་བོད་པ་ལ་སྡུག་པོ་བཏང་ལབ་ན་ང་ཚོ་ཕྱི་ལོགས་ལ་འགྲོ་དགོས་ཡ། རྒྱལ་བ་པཎ་ཆེན་ལ་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་དུས་པཎ་ཆེན་རིན་པོ་ཆེ་སྐུ་གྲོངས་ཡ་ལ་སོགས་པ་བྱུང་ཡ་དེ་རྒྱ་ནག་དམར་པོ་གཞུང་གིས་དེ་རེད། ང་ཚོ་དགྲ་ལབ་ན་རེད། ང་ཚོ་ཁ་ཐུག་བཅར་དགོས་ས་དེ་རེད་མ་གཏོགས་བོད་པ་ནང་ཁུལ་མ་རེད། ལགས། དེ་ཡིན་དུས་ད་ང་ཚོ་བོད་པ་ནང་ཁུལ་ལ་ཆབ་སྲིད་ཀྱི་ལྟ་བ་ཡིན་ན་རེད། ཁོ་བསམ་བློ་ག་རེ་ཡིན་ན་ཡོང་ཆོག་གི་རེད་བསམ་གི། དེའི་སྒང་ནས་གུ་ཡངས་ཀྱི་སྒང་ནས་ང་ཚོ་ཅིག་འགྲོ་ཐུབ་པ་ཡིན་ན་བསམ། ད་དེ་མ་བྱུང་དེ་ནི་ད་ཏོག་ཙམ་ཕྱི་ལོགས་ལ་རྒྱབ་ཤུགས་རྒྱབ་ནས་སོ་སོ་གི་བྱེད་ཐུབ་ཡ་རིག་གཞུང་གི་སྒང་ལ་ད་ངོ་མ་ནས་ཅིག་བྱེད་བསྡད་ཡོད་རེད། དེ་ཡིན་དུས་ཡང་སོ་སོ་བླ་མ་ཅིག་ཡིན་པའི་ཆ་ནས་ད་བླ་མ་གི་འགན་དེ་འཁྱེར་ཐུབ་ན་བསམ་ནས་ནི་ལོ་མང་པོ་ཅིག་ནང་ལ་ད་ཕྱི་ཕྱོགས་རང་ལ་འདུག་སེ་འགྲོ་བསྡད་པ། ལགས་སོ། ཐུགས་རྗེ་ཆེ་གནང་། རིན་པོ་ཆེ་ད་མང་པོ་ཅིག་གིས་ཡང་། ད་དར་ནག་ཚོགས་པ་གི་ཤན་རྩ་རིན་པོ་ཆེ་གི་བོད་དོན་ཆེད་དུ་ལས་འགུལ་སྤེལ་ཡ་གི་ད་སེམས་ཤུགས་ཚང་མ་འོ་བཅག་ཚར་འདུག་བ། བོད་དོན་ཆེད་དུ་ལས་འགུལ་སྤེལ་ནས་གི་ཤན་རྩ་རིན་པོ་ཆེ་ཡིན་པ་ཡིན་ན་ངོ་མ་ཟས་བཅད་ངོ་རྒོལ་དེ་ཡོད་རེད། ལས་འགུལ་མང་པོ་སྤེལ་ཡོད་རེད། ཡིན་པ་ཡིན་ནའང་ད་དར་ནག་འདི་ཚོ་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་གཅོག་མཁན་དང་མཉམ་པོ་གི་འགྲོགས་ནས་གི་ལས་འགུལ་སྤེལ་གྱི་འདུག་རང་བཙན་གྱི་ལྟ་བ་ཟིན་པ་དེ་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་གྱི་ཡོད་མ་རེད། ཁོ་དེ་འདྲ་གི་སྐད་ཆ་རྐྱང་རྐྱང་བཤད་ནས་གི་ད་དཔེ་དེ། ཤན་རྩ་རིན་པོ་ཆེ་སེམས་ཤུགས་ཆག་ནས་གི་བོད་དོན་ཆེད་དུ་ལས་འགུལ་སྤེལ་ཡ་དཔེ་དེ་ད་མཚམས་འདྲ་བོ་བཞག་ཚར་འདུག་ལོ་མང་པོ་ལ་མཐོང་མ་སོང་། ད་དེ་རིང་གཞི་ནས་ཁོ་རང་གི་ཆོས་ཚོགས་ཅིག་བརྒྱབ་འདུག་ཆོས་ཚོགས་ཅིག་ཨ་རི་ཝ་ཤིང་ཊོན་ཉེ་འདབས་དེ་ལ་བརྒྱབ་ནས་གི་དེ་ནས་སྐབས་དེ་དུས་ཁོ་རང་གི་བཀའ་མོལ་ཅིག་དེ་གནང་བ་དེ་རེད། ད་དེ་སྒང་ལ། དེ་རིང་འདི་དེ་ལ་ད་སྤེན་པ་ཚེ་རིང་གི་དོན་གཅོད་དང་དེ་ནས་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཡིན་ས་རེད། ཁོ་རང་འདུག་དེ་འདྲ་ད་དེ་ལ་ཕེབས་འདུག་ད་ལྟ་ཕེབས་དགོས་ཡ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་བ་ན། ཤན་རྩ་རིན་པོ་ཆེ་གི་བོད་དོན་ཆེད་དུ་ལས་འགུལ་སྤེལ་གྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཉིད་ཀྱི་ཕེབས་ཐུབ་ཡོད་རེད། མ་གཞི་དེ་མིན་པ་ཡིན་ན་ཁོ་རང་ཉིད་ཀྱི་ཡོང་ཁ་ཉན་གི་མ་རེད། ག་རེ་ཟེར་བ་ན་ཤན་རྩ་རིན་པོ་ཆེ་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་མཁན་དང་། དེ་ནས་སྐུ་མདུན་ལ་མཚན་སྨད་བྱེད་མཁན་དང་མཉམ་པོ་གི་ལས་འགུལ་སྤེལ་མཁན་དེ་འདྲ་རེད་ཟེར་ནས་ཁོ་རང་ཚོས་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ཤན་རྩ་རིན་པོ་ཆེ་གི་བོད་དོན་ཆེད་དུ་ལས་འགུལ་མ་སྤེལ་བ་ཡིན་ན། དེ་ནས་ཁོ་རང་ཚོས་རྒྱབ་སྐྱོར་བྱས་ནས་ད་དེ་དར་ནག་ཕྱོགས་གཏོགས་མི་འདི་ཚོ་ཡོང་ནས་རྒྱབ་སྐྱོར་བྱེད་ཀྱི་འདུག་པ། དེ་འདྲ་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་བོད་དོན་ཆེད་དུ་ལས་འགུལ་སྤེལ་མཁན་ཉུང་རུ་ཉུང་རུ་འགྲོ་གི་རེད། ཉུང་རུ་འགྲོ་བཅུག་མཁན་དེ་ཡང་དར་ནག་ཆགས་བསྡད་ཡོད་རེད། ད་སྤེན་པ་ཚེ་རིང་ལགས་ཡང་བསྐྱར་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་གི་འོས་ཤོག་ཐོབ་པ་ཡིན་ན། དེ་ནས་ད་བོད་དོན་ཆེད་དུ་ཐང་ཁ་ལ་ཐོན་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་གྱི་རིགས་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཐང་ཁ་ལ་ཐོན་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་ཡ་ཡོད་མ་རེད། ག་ཟེ་བྱས་པ་ཡིན་ན་དེ་སྣེ་ཁྲིད་མཁན་དེ་དར་ནག་ཚོགས་པ་དེ་ཚོ་སྣེ་ཁྲིད་ཀྱི་དགོས་རེད་བ། དེ་མ་གཞི་དར་ནག་པ་དེ་ཚོས་རང་བཙན་གྱི་ཆེད་དུ་དང་བོད་པ་གི་ཆེད་དུ་བོད་རང་དབང་ཆེད་དུ་ལས་འགུལ་སྤེལ་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་མི་རྐང་ཁ་ཤས་མ་གཞི་མི་འདུག་ཟེར་ནས་ཀྱི་ཤ་ལས་འདྲ་བོ་བརྒྱབ་ནས་ཀྱི། འོ་དེ་འདྲ་ཞིག་ཆོས་སུ་ཡོད་མ་རེད་འདྲ་བོ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་རིགས་དེ་ཚོ་ཡིན་པ་ཡིན་ན། ཐང་ཁ་ལ་ཐོན་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་ཡ་ཚབ་ཏུ། དངོས་གནས་དྲང་གནས་ཀྱི་ཚོགས་འདུ་དེ་འདྲ་ཚོགས་ཡ་དང་བོད་དོན་ཆེད་དུ་ཟབ་སྦྱོང་གི་བགྲོ་གླེང་བྱེད་ཡ་དེ་འདྲ་བཀོད་སྒྲིག་བྱས་ནས་ཀྱི་ལས་འགུལ་སྤེལ་ན་ཡག་པོ་འདུག་བ། མི་མང་ལ་གོ་རྟོགས་སྤེལ་ནས། དེ་མ་གཞི་ཐང་ཁ་ལ་ཐོན་ནས་ཀྱི་ད་ནི་ངོ་རྒོལ་འདྲ་བོ་བྱས་པ་ཡིན་ན། གཞན་པ་དགོས་ཀྱི་མི་འདུག་རྒྱ་ནག་ད་དགོས་ཀྱི་མི་འདུག་ཐ་ན་དར་ནག་དེ་ཚོ་ཡིན་པ་ཡིན་ནའང་མི་རྐང་ཁ་ཤས་རེད་ཟེར་གི་མཐོང་ཆུང་འདྲ་བོ་ཞིག་བཞག་གི་འདུག་ད་བོད་མི་མང་པོ་གི་ཟེར་ན་མི་འདུག་མང་ཤོས་ཀྱི་སྤེན་པ་ཚེ་རིང་ཡང་བསྐྱར་བདམས་པ་ཡིན་ན། ད་ཁོ་རང་ལ་གོ་སྐབས་ལོ་5་ལ་སྤྲད་ནས་གི་ཁོ་རང་གི་བོད་དོན་ཆེད་དུ་ལས་འགུལ་སྤེལ་ན་འདྲ་གི་འདུག་མ་སྤེལ་ན་འདྲ་གི་འདུག་ད་དབང་ཆ་ཚང་མ་ཁོ་ལ་སྤྲད་ནས་གི་དངོས་གནས་དྲང་གནས་གི་ད་ཁོ་རང་ག་རེ་ལས་ལྟ་དགོས་རེད་བ། ཨོ་དེ་འདྲ་ཅིག་ཤེས་དགོས་ཏེ། གལ་ཆེན་པོ་ཞེ་པོ་ཅིག་ང་རང་ཡིན་པ་ན་མཐོང་གི་ཡོད། དེ་མ་གཞི་ད། ལས་འགུལ་སྤེལ་མཁན་དེ་ཚོས་རྒྱ་ནག་ལ་ངོ་རྒོལ་བྱས་ནས་གི་ཐང་ཁ་ཐོན་ནས་གི་ལས་འགུལ་སྤེལ་བ་ཡིན་ནའང་། སྤེན་པ་ཚེ་རིང་གི་ ཕྱོགས་གཏོགས་གི་ད་ནང་དེ་ཚོ་ག་དུས་ཡིན་པ་ཡིན་ན་རྒྱ་ནག་གི་དྲིལ་བསྒྲགས་དེ་ཁྱེར་ནས་ཡོང་ནི་གི་བོད་པའི་སྤྱི་ཚོགས་ནང་ལ་བསྒྲགས་ནི་གི་འོ་འགྲོ་གི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་དངོས་གནས་དྲང་གནས་གི་ཚོགས་འདུ་གཙོ་སྐྱོང་བྱས་ནི་གི་བགྲོ་གླེང་བྱས་ནི་གི་དེ་ཚོ་རྒྱ་ནག་གི་དྲིལ་བསྒྲགས་ལ་ང་ཚོས་ཁ་གཏད་བཅག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བཞག་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་རྒྱ་ནག་ལ་ཁ་གཏད་གཅོག་པ་གི་ལྟ་གྲུབ་ཀྱི་དྲིལ་བསྒྲགས་དེ་ལ་ཕམ་ཉེས་བྱུང་བ་ཡིན་ན། དེ་ནི་རྒྱ་ནག་ལ་བོད་པ་གི་ཁ་གཏད་གཅོག་པ་གི་ནུས་པ་མེད་པ་ཆགས་ཚར་རེད། འོ་དེ་འདྲ་ཡིན་པ་སོང་ཙང་ཡིན།